imports of སྲིད་འཛིན་ཌོ་ནལ་ཊམ་གྱིས་ཚོང་དམག་དང་འབྲེལ་བའི་ཐག་གཅོད་གཞན་ཞིག་གནང་ཡོད་པ་ནི། གཟའ་ཟླ་བའི་ཉིན་དྭངས་ལྕགས་དང་ཧ་ཡང་ལ་སྒོ་ཁྲལ་25%སྐྱེལ་རྒྱུ་ཡིན་གསུངས་ཡོད་པ་རེད། It's a big deal. དེ་ནི་དོན་དག་ཆེན་པོ་རེད། དེ་ནི་ཨ་མི་རི་ཀ་བསྐྱར་དུ་འབྱོར་ལྡན་བཟོ་རྒྱུའི་འགོ་འཛུགས་ཡིན་ཅེས་གསུངས་འདུག་སྲིད་འཛིན་ཊམ་གྱིས་ཚོང་ལས་དྲུང་ཆེར་མཚན་འདོན་གནང་བ་ཧོ་ཝར་ཌ་ལུ་ཊ་ནིག་གིས་ཨ་མི་རི་ཀའི་དྭངས་ལྕགས་བཟོ་མཁན་ཚོའི་ཆེད་དུ་རྒྱབ་སྐྱོར་གནང་མཁན་སྲིད་འཛིན་ཁྱེད་ཆགས་ཡོད། རང་ཉིད་ནི་ཁྱེད་དང་མཉམ་དུ་ལངས་རྒྱུ་ཡོད་པ་ནི་ཧ་ལས་པའི་དགའ་ཚོར་ངང་ཡི་རངས་ཞུ་གི་ཡོད་ཅེས་གསུངས་འདུག Tremendously impressed and delighted to stand next to you. ཊམ་གྱི་ཚོང་ལས་སློབ་སྟོན་པས་ཐག་གཅོད་དེས་ཨ་རིའི་ནང་ཁུལ་གྱི་བཟོ་གྲྭར་ཕན་རྒྱུ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་དང་བདེ་འཇགས་ལ་ཕན་རྒྱུ་རེད་ཅེས་བརྗོད་འདུག་ཨ་མི་རི་ཀར་དྭངས་ལྕགས་མང་ཤོས་ཕྱིར་ཚོང་གནང་མཁན་ཁ་ན་ཌ་དང་བྷ་ར་ཛིལ། མེག་སི་ཀོ། ལྷོ་ཀོ་རི་ཡ་བཅས་ལ་སྒོ་ཁྲལ་ཆེན་པོ་དེ་ཡིས་གནོད་རྒྱུ་ཡིན་པ་རེད། གཟའ་ཟླ་བའི་ཉིན་རྒྱ་ནག་གིས་ཨ་རིའི་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་15%བར་དུ་སྐྱེལ་རྒྱུ་དེ་ལག་བསྟར་བྱས་ཡོད་པ་ནི། སྲིད་འཛིན་ཊམ་གྱིས་ཚོང་ཟོག་ལ་སྒོ་ཁྲལ་10%སྐྱེལ་བ་དེའི་ཡ་ལན་སློག་པ་ཆགས་ཡོད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀོ་ཅཱ་ཀུན་གྱིས། 贸易战、关税战没有赢家。 ཚོང་དམག་དང་སྒོ་ཁྲལ་དམག་འཁྲུག་ནང་རྒྱལ་ཁ་ཐོབ་མཁན་སུ་གང་ཡང་མེད། ང་ཚོར་ད་ལྟ་ཕྱོགས་གཅིག་རྐྱང་པས་སྒོ་ཁྲལ་སྤར་དགོས་ཀྱི་མེད། ཕན་ཚུན་གུས་ཞབས་དང་འདྲ་མཉམ་སྒོ་ནས་གྲོས་མོལ་དང་སློབ་སྟོན་ཞུ་དགོས་ཀྱི་རེད། ཨ་མི་རི་ཀའི་ནོར་འཁྲུལ་ཅན་གྱི་ལག་ལེན་བསྟར་བ་རྣམས་བཟོ་བཅོས་གཏོང་རྒྱུའི་སྐུལ་མ་ཞུ་རྒྱུ་དང་། དཔལ་འབྱོར་དང་ཚོང་གི་གནད་དོན་རྣམས་ཆབ་སྲིད་ལ་བསྒྱུར་རྒྱུ་མི་འདུག་ཅེས་བརྗོད་འདུག 工具化。 འོན་ཀྱང་སྲིད་འཛིན་ཊམ་གྱི་ཁ་གཏད་ཙམ་མ་ཟད། མཐུན་ཕྱོགས་རྣམས་ཀྱིས་ཀྱང་ཨ་མི་རི་ཀར་ཁེ་ཕན་ལེན་གྱི་འདུག་ཅེས་གསུངས་ཡོད། We were being pummeled by ང་ཚོ་ནི་དགྲ་གྲོགས་གཉིས་ཀས་མུར་རྫོག་ཞུ་ས་ཆགས་ཡོད། ང་ཚོའི་རྒྱལ་ཁབ་ལ་དྭངས་ལྕགས་དང་ཧ་ཡང་རྣམས་ཨ་མི་རི་ཀ་ནས་བཟོ་དགོས་ཡོད། ཕྱི་རྒྱལ་གྱི་ས་ཆ་ནས་དགོས་ཀྱི་མེད། རྒྱལ་ཁབ་ཀྱི་མ་འོངས་པ་ཡག་པོ་བཟོ་རྒྱུ་དང་། ལོ་ངོ་བཅུ་ཕྲག་འགའ་ཤས་ནང་མཐོང་མྱོང་མེད་པ་ཨ་མི་རི་ཀའི་བཟོ་གྲྭའི་འཛུགས་སྐྲུན་བསྐྱར་དུ་འཕེལ་རྒྱས་གཏོང་དགོས་ཀྱི་འདུག་ཅེས་གསུངས་འདུག Not been seen for many decades. དཔལ་འབྱོར་མཁས་པ་མང་པོས་སྒོ་ཁྲལ་སྤར་དུས་འཛད་སྤྱོད་པའི་རིན་པ་མཐོ་བ་སྤྲོད་དགོས། ཚོང་ཟོག་སྐྱེལ་འདྲེན་སྐོར་མཁས་པ་ཚོས་ཊམ་གྱི་གནང་སྟངས་དེ་ཡིས་རྒྱལ་སྤྱིའི་སྲིད་བྱུས་ལ་དྲི་བ་ཆེན་པོ་བསླང་གི་ཡོད། It's not clear whether this is a negotiating strategy, whether this is going to be permanent. འདི་ནི་གྲོས་མོལ་གནང་རྒྱུའི་ཐབས་ཇུས་ཤིག་ཡིན་མིན། ཡང་ན་དེ་གཏན་འཇགས་རིང་ལ་ལག་བསྟར་གནང་རྒྱུ་ཡིན་མིན་གསལ་པོ་མེད་པ་རེད། ཡང་ན་དེ་ནི་ཁ་ན་ཌ་དང་མེག་སི་ཀོ། རྒྱ་ནག་གཅིག་པུར་དམིགས་ཚད་བཟུང་ཡོད་དམ། ཡང་ན་ཡུ་རོབ་མཉམ་འབྲེལ་དང་བྷི་རིག་སི་རྒྱལ་ཁབ་དཔེར་ན་བྷ་ར་ཟིལ་དང་ཨུ་རུ་སུ། རྒྱ་གར། རྒྱ་ནག་སོགས་ལ་ཁྱབ་རྒྱུ་ཡིན་མིན་གསལ་པོ་མི་འདུག་ཅེས་བརྗོད་ཡོད་པ་རེད། Russia, India, China, South Africa, and 12 or 14 other countries are part of. སྒོ་ཁྲལ་གྱི་བློ་འཚབ་སླེབས་པ་དེས་རྒྱལ་ཁབ་ཕན་ཚུན་གྱི་ཚོང་གི་འབྲེལ་ལམ་ལ་ཤུགས་རྐྱེན་སླེབས་སྲིད་པ་དང་། དེ་ལ་བརྟེན་ནས་བཟོ་གྲྭ་ཚོར་བློ་འཚབ་སླེབས་རྒྱུ་རེད་ཅེས་བརྗོད་འདུག Businesses, again, ཚོང་ཡང་བསྐྱར་བརྒྱབ་རྒྱུ་དང་སྡང་སེམས་ཡོད་མིན་ངེས་གཏན་མེད། བྱས་ཙང་ཁོ་ཚོ་ཚང་མས་འཕྲལ་སེལ་རིང་བཀག་རྒྱུ་རེད། དེར་བརྟེན་ཚོང་ཟོག་བཟོ་སྐྲུན་ཉུང་དུ་འགྲོ་རྒྱུ་དང་དུས་མཚུངས་སྒོ་ཁྲལ་བཀལ་ནས་དངོས་ཟོག་རིན་གོང་འཕར་སྲིད་པ་རེད་ཅེས་བརྗོད་འདུག Inflationary effects. ཌེ་ཊོ་རོཡ་གྲོང་ཁྱེར་ནས་ཨ་མི་རི་ཀའི་མོ་ཊ་བཟོ་གྲྭ་ཁག་ནས་ཁག་ཅིག་གིས་བློ་འཚབ་གཅིག་པ་བསྟན་ཡོད། Sudden tariffs. གློ་བུར་དུ་སྒོ་ཁྲལ་བཀལ་དུས་དེ་ལ་བརྟེན་ནས་གནས་ཚུལ་བཟང་པོ་ཐོན་ཁག་པོ་རེད་ཅེས་བརྗོད་འདུག་ཊམ་གྱི་ལས་ཡུན་གཉིས་པའི་རིང་ལ་གནད་དོན་དེ་ཚོའི་ཐད་ཐག་གཅོད་མགྱོགས་པོ་གནང་ཡོད་པ་རེད། ང་ཚོས་ད་དུང་གཟའ་ཟླ་བའི་ཉིན་དྭངས་ལྕགས་ལ་སྒོ་ཁྲལ་གསལ་བསྒྲགས་བྱེད་རྒྱུ་ཡིན། སང་ཉིན་གཟའ་ཟླ་བའི་ཉིན་རེད་ཅེས་གསུངས་འདུག་ཨ་མི་རི་ཀའི་ཚོང་ཤག་ཚོས་སྒོ་ཁྲལ་བཀལ་བར་བརྟེན་མོ་ཊ་བཟོ་མཁན་དང་གྲུ་གཟིངས་བཟོ་མཁན་སོགས་ཨ་རིའི་བཟོ་གྲྭ་རྣམས་ལ་གནོད་སྐྱོན་ཐེབས་རྒྱུ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།